ལོ། ཨ་ནི་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་རིང་ད་རིན་པོ་ཆེ་ཕེབས་ཡོད་རེད། མཚོ་པདྨ་ལ་རིན་པོ་ཆེ་ལགས་ཕེབས་ཡོད་རེད། ཨ་ནི་ཕེབས་ཡ་མདང་དགོང་ནས་ཕེབས་ཡོད་རེད། མདང་དགོང་གྲ་སྒྲིག་དེ་ཚོ་བྱེད་བསྡད་ཡོད་རེད་ཡ། ཨ་ནི་དེ་རིང་ད་འཛོམས་ཡ་ཉིན་མོ་དེ་རེད་ཕ་གི་ལ། ཨ་ནི་འཛོམས་མ་ཎི་བསག་ཡ་དང་ཨ་ནི་ཞལ་ལག་དེ་ཚོ་གནང་གི་རེད་ཕ་གི་ལ། རང་ཚོ་སྟོན་གི་སྟོན་གི་བྱེད། རང་ཚོ་ལྟ་གི་ལྟ་གི་བྱེད། ཨ་ནི་གལ་སྲིད་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚོགས་ཞུགས་གནང་མཁན་ད་ལྟ་བར་ཚོགས་ཞུགས་གནང་མཁན་ཚང་མ་ལོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་ད་ལྟ་ད་ནང་ནས་ཐོན་པ་ཨ་ནི་ད་ལྟ་རང་ད་སྒོ་བརྒྱབ་ཚང་མ་བྱས། ཨ་ནི་པཱ་ལགས་མ་ཉན་འགྲོ་ཚར་རེད། ཨ་ནི་ང་ད་ལྟ་རྗེས་ནས་སླེབས་པ་སོང་ཙང་གྲ་སྒྲིག་འདི་ཚོ་ཕྱིན་པ་ཡ། དུག་ལོག་གྱོན་ར། དུག་ལོག་གྱོན་དགོས་ར། འོང་དེ་ཕྱུ་པ་འདི་ཚོ་གྱོན་དགོས་ར། ཨ་ནི་གྲ་སྒྲིག་འདི་ཚོ་བྱས། ཨ་ནི་ནང་སྒོ་བརྒྱབ། ད་ད་ལྟ་དེ་ནས་མར་ཐོན་འགྲོ་ཡ་ཡིན། རང་ཚོ་སྟོན་གི་སྟོན་གི་བྱེད་དགོས། རང་ཚོ་ལྟ་གི་ལྟ་གི་བྱེད། ལགས་སོ། ད་ལྟ་བར་ཚོགས་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ང་བརྙན་ཐུང་ད་ལྟ་འགོ་བཙུགས་ཡིན་པ། དེ་ནས་མར་འགོ་བཙུགས་ཡ་ཡིན། རང་ཚོ་སྟོན་གི་སྟོན་གི་བྱེད་ལོ། རང་ཚོ་ལྟ་གི་ལྟ་གི་བྱེད། བེག་འཁྱེར་འགྲོ་ཡིན་པ། བེག་ཡག་པོ་འདུག་སྔོན་མ་ངས་མི་ནི་སོ་ནས་ཉོས་པ། ཨ་ནི་སྟོན་གི་སྟོན་གི་བྱེད། ལྟ་གི་ལྟ་གི་བྱེད། ངས་OOTD ཞིག་སྟོན་དགོས་བསམ་སོང་། བུམ་ཆུ་ནག་པོ། ཨ་ནི་ཕྱུ་པ་གྷི་རེ། ཇེན་མེན་ཀོཊ་གྱོན་ཡོད་སྒང་ལ་ཡོད། གྷི་རེ་ཀ་ལར་ཅིག་གི། ཡག་པོ་མཐོང་འདུག་དེ་ནི་མ་སྟོན་དགོས་དེ་སུ་ག་དེ། ལྷམ་གོག་ནག་པོ། ཕྱུ་པ་གྷི་རེ། བུམ་ཆུ་ནག་པོ། ཨ་འདི། རང་ཚོ་སྟོན་གི་སྟོན་གི་བྱེད། རང་ཚོ་ལྟ་གི་ལྟ་གི་བྱེད་ལོ། ཡང་བདེ་སྐྱིད་ལ་ཕོན་བཏང་ཡིན། ཨ་ནི་མི་མང་ག་ལེ་ག་ལེ་འཛོམས་བསྡད་འདུག་ད་ནི་འཛོམས་ནས་ཁོང་གིས་བྱས་བསྡད་འདུག་འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བརྟན་པའི་འཁོར། མཐའ་ཡས་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཕན་མཆོག་ཀུན་ཏུ་བཟང་། ཨ་པར་རྡོ་རྗེ་པད་དཀར་ལུས་ཅན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་འོད། ཤིང་རྟ་གླང་ནི་བཀྲ་ཤིས་དཔལ་གྱིས་བརྒྱུས། བྱང་ཆུབ་སེམས་དཔའ་རྒྱན་ལ་ཕྱག་འཚལ་ལོ། རིན་ཆེན་དམ་ཆོས་བཀྲ་ཤིས་གསེར་གྱི་ཉ། ནམ་མཁའ་ས་མ་ཡ། ས་དུ་ཨོཾ་བཾ་ཛ་ཡ་ས་དུ་ས་མ་ཡ། མ་ནུ་པ་ལ་ཡ་མ་ནུ་ས་དུ་ཙི་ནུ། འདི་དང་འདི་དང་མི་འབའ་བ། ཚུ་རུ་ཁ་མི་འབའ་བ། ཚུ་བ་ཁྱོ་མི་འབའ་བ། ཨ་ན་ར་ཐོ་མི་འབའ། ཚུ་ལ་ཚུ་དུ་མི་འབའ། ཚུ་ཚུ་བ་དང་མ་ཚུ་དང་། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི། ཨོ་ད་ད་ལྟ་ཨ་ནི་ཞལ་ལག་དུས་ཚོད་སླེབས་སོང་། ལན་ཆི་ཡོད། ལན་ཆི་དུས་ཚོད་སླེབས་སོང་། ང་ཚོ་སྟོན་གི་སྟོན་གི་བྱེད་དགོས། ཞལ་ལག་རྗེས་ལ་ཨ་ནི་མ་ཎི་དེ་ཟ་ཡ་དང་མ་ཎི་དང་ཨ་ནི་དཔེ་ཆ་དེ་ཀློག་ཡ་དང་། ང་ཚོ་སྟོན་གི་སྟོན་གི་བྱེད་དགོས། རིན་པོ་ཆེ་ད་ལྟ་ཞལ་ལག་མཆོད་པའི་ཤག་ཨ་ནི་སྟོན་དགོས་རང་ཚོ་ལ། ལ་ཟེར་ནི། མ་ཎི་སྐྱོར་རེད། མ་ཎི་ཟ་རེད་ནང་ལོགས་ལ། མི་ཡོང་གི་འདུག། མང་པོ་རེད་དམ་མི་འདུག་ད་ནི་རྟེན་འབྲེལ་གྱི་ཆེད་དུ་ང་ཚོ་ཉམས་དུ་ལེན་པ་དེ་ང་ཡོང་དགོས། ཨེ་མ་ཁྱེད་མ། རྟེན་འབྲེལ་ལག་ཏུ་བ་ལགས་སོ་ལགས་སོ། སེམས་ཙམ་ལ་ལ་ལགས་སོ། བྱིན་རླབས་རེད་ང་ཚོ་དེ། རིན་པོ་ཆེ་གི་བྱིན་རླབས། ངས་ལེན་དགོས། ཨ་མ་ཡོང་ཐུབ་མི་འདུག་རིན་པོ་ཆེ། ཨ་མ་ལ་སྤྲད་ཤག་ཨོ། ཨ་མ། ཨ་ནི་ཡར་ཕུལ་ཤོག། མ་ལོ། ཨ་ནི་ད་ལྟ་ཚར་སོང་ཡོད། ད་ལྟ་གཞི་ནས་ཚར་སོང་། ཨ་ནི་ཚར་ཚུད་པའི་ཡག་པོ་གྲུབ་སོང་ཡོད། ད་ནང་ང་ནང་ལ་འགྲོ་དུས་ཨ་ནི་རིན་པོ་ཆེ་ལགས་ཀྱིས་ཨ་ནི་འདི་དེབ་ཅིག་གནང་སོང་། འདི་ཞལ་འདོན་དཔེ་ཆ་རེད། འོ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། རིན་པོ་ཆེ་ཨ་ནི་ཐུགས་རྗེ་གནང་། ཨ་ནི་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་པ། ཨ་ནི་འདོན་ཡག་པོ་སྐྱོ། མི་ལ་ག་ལ་བར་དུ་ཕན་མ་ཐོགས་ན་གནོད་མ་སྐྱེལ་བྱས་ད་དུས་ཚོད་ཞིག་རེད་ཡ། ཨེ་འདྲ་འགྲོ་རེད་ཡ། ཕན་མ་ཐོགས་ན་གནོད་མ་སྐྱེལ་གོང་ས་མཆོག་གསུང་གི་འདུག་འོང་འགྲོ་རེད་ཡ། ཨ་ནི་སོ་སོ་སེམས་པ་བཟང་པོ་མི་གཞན་པ་ལ་སེམས་པ་བཟང་པོ་བྱས་ད་འདི་ག་ལ་བར་དུ་སེམས་པ་བཟང་པོ་བྱས་ད་དགེ་བ་བསགས་ཡ་བསགས་ན་ཡ་འགྲོ་གསུངས་སོང་རིན་པོ་ཆེ་ལགས་ཀྱིས། ཨ་ནི་རང་ཚོ་ཕན་པའི་སྨོན་ལམ་ཡོད། ཨ་ནི་ག་ས། ད་འདི་ཚོ་སྐད་ཆ་ལབ་མ་དགོས་ཞིག་རེད། རང་ཚོ་ཚང་མ་མཁྱེན་གོ་རེད། ཚང་མ་ཆེན་པོ་ར་ཡ། ད་ཚང་མ་མཁྱེན་གོ་རེད་ཡ། ང་ར་ད་སེམས་པ་ཁེངས་ནས་ངས་ཁྱེད་ཚོ་ལབ་ཡིན་པ་ཡ། དགེ་བ་གང་མང་མང་བསགས་ན་ཡག་པོ་ཡོད་ལ་ཡ། ད་ལྟ་དུས་ཚོད་ལ། ཨ་ནི་རེད་དེབ་གནང་རྒྱུ་དེ་འདི་རེད། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། གལ་སྲིད་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ like, share, subscribe, comment བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདུག་ང་ལ་ཧང་སང་རྒྱབ་སྐྱོར་བྱེད་ཀྱི་འདུག་ད་ལྟ་ཡང་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་ར། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ང་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལ་ལྕགས་པོ་བྱེད། ཨ་ནི་བོད་རྒྱལ་ལོ། ལགས་སོ། བའི། ཨོ་ལགས་སོ། ད་ད་ལྟ་ང་སྐད་ཆ་གལ་ཆེ་ཤོས་ཁ་ཤས་ཤིག་ལབ་ཡ་དྲན་པ་བརྗེད་ཤག main point རྡོག་རྡོག་ཁ་ཤས་ཤིག་ར། འོ་དེ་སྐད་ཆ་དེ་ལབ་ཡ་དྲན་པ་བརྗེད་ཤག་རང་ཚོ་ལ། ཨ་ནི་འོ་དེ་སྐད་ཆ་དེ་ག་རེ་ཡིན་ལབ་ན། ད་རིང་ཉིན་གུང་ཞལ་ལག་དང་ཨ་ནི་ཇ་མངར་མོ་དང་ཇ་བོད་ཇ་ཚང་མ་རིན་པོ་ཆེ་ལགས་ཀྱིས་ཨ་ནི་མི་མང་ལ་ཕུལ་བཞག་རྒྱུ་ཞིག་རེད། ཨ་ནི་དེ་མ་ཟད་ཚང་མ་ལ་མི་མང་ཚང་མ་རེ་རེ་ལ་ཨ་ནི་སྒོར་མོ་100་སྒོར་100་ཡོད་རེ་རེ་ཕུལ་སོང་། འོ་འདི་ད་བྱིན་རླབས་འདྲ་བོ་རེད་ཡ། རྩ་ཆེན་པོ་ར། ནི་སྒོར་100་100་ཕུལ་སོང་ཚང་མ་ལོ་ལ། ནི་སྒོར་100་ལབ་ན་མང་པོ་ར་ད། ནི་བྱིན་རླབས་ར། འོ་འདི། ཨ་ནི་དེ་ག་ནང་བཞིན་ང་དང་ང་འདྲ་བའི་མི་མང་མང་པོ་ར། མི་མང་ཚང་མ་ཚབ་ཞུས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནི་བཀའ་དྲིན་ཆེ་ཞུ་ཡ་ཡིན་པ། འོ་འདི་རེད། སྐད་ཆ་དང་པོ་འདི་ལབ་ཡ་དྲན་པ་བརྗེད་ཤག་ནི་སྐད་ཆ། ད་ལྟ་ང་ཨེ་ཌི་ཊིང་བྱས་ཡོད། ད་ལྟ་འདི་བི་ཌིའོ་འདི་ནི་བ་འདི་ཡམ་དུ་སྡོམ་ཡིན་པ། ནི་ད་རེས་རང་ང་བླུག་ཡ་ཡིན། རང་ཚོ་བརྙན་ཐུང་ང་དེ་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ། Good night ཚེ་རིང་། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། Bye bye.